ཆེ། ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བྱམས་པ་བརྙན་ཐུང་ལ་ཕེབས་པའི་ཚོགས་མི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཏོག་ཙམ་ཡུན་རིང་པོ་འགྲོ་ཆགས་སོང་། ད་དེ་རིང་ཡང་ག་རེ་འདྲི་ས་འོང་ན་བསམ་ནས་ང་ཡིན། དེ་བྱེད་དེ་ཡ་ད་ང་ཅི་འདྲ་མི་འདྲ་བཤད་དེ། ཨ་མོ་ངས་ཚང་དེ་ཤ་ཁྱོད་ཀྱི་ཨེག་སི་འདུག་བེག་ཚོད་ལབ་དེ་ཤ། སྔས་མ་ར་སྔས་མ་ར་ཡ། ད་ཡིན་རྒྱུ། ཁ་སང་ལའིབ་འགྲོ་དུས་རང་འདྲའི་འགྲོ་སྐད་ཆ་བཤད་བྱས་འཇོག་ལང་ལང་གན་འདྲ་འགྲོ་དེ་སྐད་ཆ་འགྲོ་ཐོན་ས། ཁོག་པ་ཁྲུས་རེད། ཨ་ནི་སྐད་ཆ་འགྲོ་ཐོན་ར་ཨ་ནི་ནམ་རྒྱུན་ཁོ་བཤད་ཤེས་རེད། ང་ཉན་དཔེ་སྙན་པོ་ཡོད། ང་ཁོ་གཅིག་པོ་མ་རེད། ང་རང་གྲོགས་མོ་དང་གྲོགས་པོ་དང་ནི་མ་ངོ་ཤེས་པ་དང་འདྲ་ར། ཁོ་ཚོ་ཅིག་སྐད་ཆ་ཉན་དགའ་བོ་འགྲོ་བྱ། གྲོགས་མོ་གྲས་དགའ་བོ་འགྲོ་བྱ། ག་འདྲ་ཁྱོ་ག་ཁ་ཐུག་རེད་ཡ། ཁོ་ཚོ་དགའ་བོ་ག་འདྲ་བྱིན། ཨེ་འདྲ་གྲོགས་མོ་གྲས་དཔེ་དགའ་བོ་ཡོད་ར། ཉི་མ་ངའི་རྨོ་མོ་ཁ་ཅིག་གྲོགས་མོ་ཅིག་ངས་ཕལ་ཆེར་ལའིབ་ནང་ལ་ཤེས་ཡིན་བསམ་བྱ། ཨ་ནི་གྲོགས་མོ་འདི་ནང་དཔེ་གྲས་དགའ་བོ་ཡོད་ར། ཨ་ནི་ཁོ་ད་ཁྱོ་ག་ར་གྲས་ཡིན་པ་ར། ཨ་ཡོ། ཨ་ནི་འོ་ཐོན་ད་ལ། ཨ་ནི་ཨེ་འདྲ་འགྲོ་ཅིག་ཅི་འདྲ་མི་འདྲ་ཅུང་ཅུང་འགྲོ་ཅིག་བཟོ་འོ་བསམ་ས། དེ་ཅིག་ཁ་ལ་འོར་ད་དེ་སི་རི་སི་མ་ལེན་བ་བྱས་ཡང་ང་འགྲོ་ལངས་འདི་ནི་མ་བྱས་བྱས། དེས་ང་ར་སི་ཅི་འདྲ་མི་འདྲ། ཡང་ཁྱོད་ར་ཚོ་རླུང་ལངས་མ་བྱེད་མ་ཤེས། ང་ར་སི་སྙིང་སྡུག་བཏང་ཡང་ཀྱང་རེད། ང་ར་སི་དེ་ག་འཇོག་ས་པ་ར་མིང་འདོན་མ་བཏང་ཚོ་ཡང་། མིང་འདོན་འདི་བྱས་ན་སྡུག་ཅག་ར། མིང་མ་འདོན་དེ་ག་ཅི་འདྲ་མི་འདྲ་བཤད་ན་གལ་མེད་རེད་བསམ་གྱི་འདུག་ར། ལས་ས་དེ། ཨོ་ཨེ་ཚོགས་འདུག་ས་ཐང་ཡིན་ནས་དེ་དེ་ར་ནི་མི་ལེན་ངེས་མེད་ད། ད་ཅིག་སུའོ་བསམ་ར་ཁ་པར་ལེན་དེ་ཤ་མེ་སེ་ཇི་ལེན་དེ་ཤ་དེ་འོར། ད་ད་ད་ར་ཀཊ་བྱེད་འོ་ཐུག་ས། ཀཊ་ཀཊ་ཀཊ་ལ་འོ་ཐུག་ས་འགྲོ་ས། ད་ར་ཁོ་བཤད་ལ་ངོ་ཚ་ནང་བྱེད་དེ་ཤ་ར། ད་ཡིན་རྒྱུ་ར་དེ་གའི་པཱས་ར་ཡ། ད་ད་གསར་བ་མ་ར་ཡ་རྙིང་པ་ར་ཚ་ཚ་རྒྱུ་ར། ད་ནམ་རྒྱུན་མང་པོ་ཉན་རྒྱུ་ཡ། ད་དེ་ཅིག་ང་ར་སི་ཁ་ཅིག་བརྙན་ཐུང་ལྟ་ངན་དེ་གན་དེ་ཉན་རྒྱུ་གོ་བསམ་ས་ཡང་ཆེ་བ་དེ་རེད། ཡང་ཁ་ཤས་ཁ་ཅིག་བཤད་འདོད་ན་བསམ་བསྡད་ཡོད་ར། ཆེ་བ་དེ་རེད། ཁ་ལོར་ད་དེ། མོ་གཅིག་པུ་སུ་ཐུག་མེད་ན་བསམ་གི་སྲིད་ར་ཡ་ཉིན་ཅིག་ང་རང་ཆ་ལ་སུ་འོ་བསམ་ས་མི་དེ་འདྲ་ང་རང་ནི་ཆ་ལ་སྣང་བ་འགྲོ་བྱེད་ད་ཡ། ཇོ་རི་ནམ་བར་ཝན་འགྲོ་ལེ་ད་དེ་མོ་ཆེ་འགྲོ་ཞིག་ངས་ཏྲའི་ཚར། འོ་དེ་གི། འོ་དེ་གི་ཨ་ནི་ཁྱེད་རང་ཅིག་བཤད་ད། རེད་ད། འདིར་ཉི་མ་ང་ཚོ་དང་པོ་དེང་སང་བེ་འདི་ཡོད་ཡིན་གྱི་ར་ཡིན་སློབ་གྲྭ་དུས་ཚོད་ school days first love crush ལས་ཀྱི་བུ་མོ་ཅིག་ཡོད་སོང་ཅེ་འདི་ལས་ནང་འགྲོ་ཡ་ལབ་ཕུལ་མེད་ད། སྐྱེ་ཁུངས་ད། ཀེམ་ར་དེ་ཁ་ན་བླུགས་བཞག་དེ་སྐད་ནི་གོ་ཡ་མ་རེད། རོགས་པ་དེ་ཚོ་ལས་སེ་ལས་སེ་འདི་གའི་རོགས་པ་དེ་ཚོ་ཀྲུང་དེ་ཅེ་བའི་ཁྱེད་ཨེག་སི་ཨེག་སི་དང་ད་ཁྱེད་ག་སོ་ལས་སེ་ལས་ཅེ་འོ་དེ་ལྟ་དེ་གའི་སྐྱེ་ཁུངས་ད་འདི་ཆི་གི་སྐད་ཆ་བཤད་ཕུལ་མེད་ངོ་ཚ་གི་ཡོད་དེ་ད། ཡིན་ནའང་སློབ་གྲྭ་ལ་ཨང་རྟགས་ཆེན་པོ་ཡོད་ད། འདྲ་མིན་འཁྲུག་པོ་རྒྱག་དང་འདི་ཨང་ཆེན་པོ་ཡོད་ར་བུ་མོ་ག་གི་འདི་ལ་ཐུག་མེད་ཨང་ཡོད་ཅང་ཚོར། ལོ་གོ་མེད་རེད། ཨ་ནི་སི་ཀུལ་བང་བྱེད་འདི་བྱས་རྗེས་འདི་ལྟ་ཡོད་ཆུ། ང་ཚོ་དུས་ཚོད་ལ་འདི་ཡང་མ་ཉི་མ་ང་ཆུང་ཆུང་ནས་བེང་གོལ་སློབ་གྲྭ་འགྲོ་ཕྱི་ར་གི་ཨིན་ཇི་སློབ་གྲྭ་འགྲོ་ཕྱི་ར། དེབ་འདི་ནི་མང་པོ་ཁྱེར་མེད། དེབ་གཉིས་གསུམ་ཁྱེར་ཡོད། ཀློག་དེབ་པུར་འཛིན་གྲྭ་ནང་བཞག་ཞིག་ཡོད། ཨ་ནི་དེབ་ནང་སྒང་ནས་བྲིས་འོག་ནས་བྲིས་སྒང་ནས་བོད་ཡིག་བྲིས་འོག་ནས་ཧིན་དི་བྲིས་འདི་བྲིས་ཡོད། དེབ་གཉིས་གསུམ་གསུམ་ཁྱེར་མེད། ལག་པ་དེབ་ཁྱེར་འགྲོ་ཞིག་ཡོད། འདི་འགྲོ་ཞིག་ཡོད་མེད། ཨ་ནི་འཛིན་གྲྭ་བདུན་པ་རེ་བརྒྱད་པ་ཅིག་ག་ཚོད་བུ་མོ་རེ་དེ་ནང་འགྲོ་སོང་། ཨ་ནི་ང་ཚོ་ལྟ་དེ་ལམ་བར་དུ་ཨ་ནི་ག་ལེ་ག་ལེ་ནི་རོགས་པ་དེ་ཚོ་འོ་དེ་ཚོ་ང་ཚོ་ཤོག་གུ་གི་འདི་བཏང་བའི་ཚིག་གྷི་རི་ཊིང་འདྲ་བོ་བཏང་གི་ཡ། ཨོ་འགྲོ་གི་འདུག་སྙིང་རྗེ་མོ་འདུག་འདྲ་ལན་འོ་དེ་འདྲ་འདྲ་བོ་བྱེད་ཕྱིར། ཨ་ན་འོ་དེ་འདྲ་ག་འདུག་འོ་དེ་འོ་ཞིམ་རིང་པོ་འགྲོ་རེད་ཡིན་ཅེ། བུ་མོ་འདི་ག་གི་ཡིན་ན་མིན་ན་ཧ་མ་སོང་ད་སྐད་ཆ་བཤད་མ་ཉན་ན། ང་རང་དེ་ཨིན་ཇི་ཐོན་དེ་ཚ་ཁ་ར་ཝན་སའིཌ་ལ། ཝན་སའིཌ་ཡིན་ན་ཊུ་སའིཌ་ཡིན་ན་མགོ་ཚོས། འོ་དེ་པའི་ངོ་ཚ་དོག་ཕྱིར། ཡིན་ན་ཁ་ཅིག་ལ་བ་ངའི་ཡིག་བསྐུར་ས་ཅིག་ར་དེ་ལ་རྔན་པ་ཤི་མ་ཤི་དེ། རྔན་པ་ཡིག་བསྐུར་ས་བསྐུར་ངའི་བུ་དེ་ར་ཡ། ངའི་ཡིག་ཁྱེར་བ་ངའི་ཡིག་ཁྱེར་བ་བྱམས་པ་ང་ལ་བསྐུར་དང་ང་ལ་བསྐུར་ལས་ཧབ་ཏ་འགྲོ་ཡོད་ང་ལ་ར་ཁེ་ར་གི་ནི་མིན་མོ། ཁོ་བུ་ངའི་ཡིག་ཁྱེར་པོ་སི་མེན་དེ་ལ་རྔན་པ་ཡི་རེད། ཨེ་འདྲ་བྱུང་མྱོང་། འདི་བྱེད་ངའི་སྐབས་ལ་ཉི་མ་འདི་བྱུང་མྱོང་། ཨོ་དེ་འདྲ་དེ་འདྲ་རེད་བྱེད་རན་དེ་ནི་མོ་ག་ལེ་ག་ལེ་མོ་འགྲོ་ཤག་ས། ཁོ་ལ་རང་དྲན་པ་གསོ་ཡ་ཨ་ནི་ལགས་སོ། ཨ་ནི་འོ་དེ་ལགས་སོ། ཨ་ནི་ཡང་ཚོང་རྒྱག་ས་ལ་ཡང་དེ་ནས་མཐོང་མྱོང་། ང་ལ་ཕེབས་མེད་ལ་ཕེབས་མེད་ཡང་། ཨ་ནི་ཕྱིན་རྗེས་ནས་ནི་མོ་ཐུར། ཤེས་ཁུ་ན་ནི་མོ་ད་ར་ཡོང་མ་རེད་བསམ་ས། དེ་མ་ལ་མ་ས་ད་ལ་ཡ་མེད་ད་འདི་ལབ་སི་ཊོ་རི་ཅན་ནེག་སི་ཊི་ཡར། ཨུ་ཚུགས་རྒྱན་འདི་ཆེ་ཤ། ད་འདི་ད་ལྟ་བཤད་མ་རེད་མ་ལ་མ། འདི་ར་ད་ནེག་སི་ཊི་ལབ་སི་ཊོ་རི་ང་རང་གཉིས་ཀ་ཅིག་ཟུར་རོ། ད་འོ་དེ་དུས་ལ་ཡིན་པ། ད་ལྟ་ཁོ་གི་གཅིག་ལ་རང་དྲན་པ་གསོས་སོང་ར། ཉི་མ་ངའི་སྒང་དུ་མར་ད། ང་ཚོ་ཉི་མ་ཚོང་རྒྱག་ས་དེ་དུས་ལོ་ཆུང་ཆུང་རེད། ཁོ་གི་ལ་རང་ང་དྲན་པ་གསོས་སོང་། ངའི་རོགས་པ་བུ་མོ་དཔེ་སྙིང་རྗེ་མོ་ཚོ་ལོ་ཆུང་ཆུང་བྱས། ད་དེ་དུས་ང་ཡང་ཆུང་ཆུང་ར་སྙིང་རྗེ་མོ་དཔེ་རེད། མོ་ལ་བུ་གཅིག་ངོ་མོ་གི་བུ་དེ་ལ་དགའ་ཡོད་ཟེར་ར། ཨ་ནི་བུ་དེ་ང་འཆམ་པོ་ཡོད་རེད། འཆམ་པོ་ལ་ནང་སྲིང་མོ་ལོང་བ་འགྲོ་གོ་ར། དགའ་བོ་དེ་འདྲ་མ་རེད་ད་ཡང་སྲིང་མོ་ལོང་བ་འགྲོ་གོ་ར་འཆམ་པོ་ཡོད་རེད། ང་ཡང་ང་རང་ཁྱོད་ཚོ་མཐོང་ཡོད་ཀྱི་རེད། ང་སྐད་ཆ་བཤད་དགའ་བོ་ཡོད། བུ་བུ་མོ་ཚང་མ་ལ་སྐད་ཆ་གཅིག་པ་འགྲོ་ཤེས་ཡོད། ཁོ་ལེར་དོ་སྟི་པ་ཀ་ཁར་ཆབ་རྣམས་ན་ལེར་ཆ་ལ་འགྲོ་ཅོ་མིན་དུ་ཟ་བ་ཟ་སོ་སོ་སོ་པེ་ཤ་ཏེ་ཁོ་རང་ངོར་བྲིས། ད་བུ་མོ་འདི་ངའི་རོགས་པ་བུ་མོ་ཁོ་ལ་དགའ་ཡོད་ཟེར་ར། ཅོག་ལེཊ་སྦྱིན་བདག་གི་བུ་མོ་ར། ཌེ་རི་མིལ་ཀུར་ཀུ་ར་ཅིབ་སི་སྙེ་མ་ནི་དར་དོ། ཨ་འདྲ་པོབ་ཅི་ཀེན་པོབ་དེ་འདྲ་ཉོན་ཆག་པ་དེ་འདྲ་ཁོ་ལ་བྲིས། སྤྲད་ངའི་འོ་ང་རེ་པོ་སི་མེན་ང་ལ་བསྐུར་གི་རེད། ཁོ་ལ་སྤྲད་ཨ་རེད། ང་འཆམ་པོ་ཡོད་ར། ཀྱེ་ཁྱོད་འདི་བསྐུར་འདུག་ལེ་ཡོད། ང་ཚོའི་རོགས་པ་འགྲོ་ར། ཡ། ཁ་ཅིག་རྣམ་པ་ཆེན་ཚོར་ཡ། ཁྱོད་འདི་མོ་དགའ་ད་བྱེད་ལ། ཏིས་ད་ཡུ་གུ་རོ་ཨ་ལི་ཧྲི་འདི་ལུགས། འདི་གི་ད་ཉོ་འགྲོ་གོ་ལ་ཚོར་ར་ཐུག་ཡིན་ལ་ཡ་ངི་ག་སོ་སོ་སོ་མཐོང་སྟངས་ཡིན་ས་ར། ག་ལ་མཛེས་མ་ཐམས་ཅད་མཛེས་མ་མིན། གང་སེམས་ཐེབས་པ་འདི། འོ་དེ་ད་ཁོ་རང་ར་མོ་ར་མོ་ར་ཡོད་མཛེས་མ་མཐོང་གི་ཡོད་ས་ར། འདི་ཚོ་ཁོ་གོ་ལི་འགྲོ་ཟེར། མགོ་བར་ཆུ་བླུགས་འདིར་ང་དེ་དུ་མགོ་ཚོས་མ་ཟ། ཁོ་མགོར་ཆུ་བླུགས་འདི། ངའི་སྦྱིན་བདག་གི་མི་ཁ་ཆེར་ཁོ་མགོར་ཆུ་བླུགས་འདི་ལ་ད་ཡང་དེ་གཅིག་ཟ་ཟ་ནས་གཅིག་བཞག་ཡོད་དུ་ར་མགོ་དེ་གཅིག་བཞག་ཡོད་དུ་དེ་ཆུ་བླུགས་འདི་དུ་ནས་བྱིས་དུ་ར། ད་ཁོ་གོ་ལི་ཟ་ཡང་ངན་པ་ཟ་ཡི་མི་ད། ཁ་སང་ཕ་ཁྱི་ཁྱོད་ཁྱི་གི་ནས། ད་མོ་ལ་སྤྲད་ན་མོ་ཁ་ཆེ་རེད་སེམས་པ་སྐྱིད་པོ་ར། འདི་པ་ར་དུ་ལ་ངས་ཟ་ཤེས། མེ་ཏོག་སྐྱེས་པ་ཡིན་ཟེར་ར། ངས་ཁུ་སིམ་སིམ་ཁྲོམ་ས་འོང་ཤ་ང་ར་ཟ་དུས། མོ་ཉུ་གུ་ར་ང་ར་སྣང་བ་འགྲོ་རྒྱུ་ངས་ཉོས་བཅུག་རྗེས་ནས་ཐེངས་མ་གཅིག་མེ་ཏོག་ཡང་ཆང་ས་གི་ཚན་ནས་བསྟན་པ་དེ་རེད། ཉིན་མ་ང་རང་ག་ས་ལ་ཡིན་ད། ང་ཡིན་ག་འོར་ལ་མི་ད་ཉིན་ང་རང་གི་ག་ས་གོང་དེ་རེད་ལ། དེ་དུས་ང་ལོ་ཆུང་ཆུང་རང་གི་ཆ་ལས་རྒྱག་ཕྱིན་པ། ཆེ་ཞིག་ཏུ་ལ་ཕྱིན་པ་རྒྱུ་ད་ཆེན་པོ་ལ་ངོ་ར་སྐམ་པོ་ཡོད་ར། འོ་དེ་ཉིན་ཅེ་ཆང་ས་རྒྱག་ཚར་བ་དེ་རྒྱག་པ་འགྲོ་ཆ་ཤི། ད་ད་ལྟ་འགྲོ་ང་ཚོ་སྟོན་ན་ད་ང་ཡི་རྒྱག་པ་ཡོད། ད་དེ་དུས་ང་ལོ་གཉིས་ས་བཞི་ར། ཨ་ནི་ཕ་ཆོས་དེ་ང་ལ་དེ་ཆེ་ར་ད། ཨ་ནི་ཆེ་མདོག་མཐོང་ས། ད་འོ་དེ་གཅིག་ཆ་ས་ཡང་གཅིག་ད་ལྟ་ར་ལ་འགྲོ་བྱེད་དེ་ང་འོ་དེ་ལ་ས་དགའ་ཤི་ནི་རེད། དྲན་པ་བརྗེད་འགྲོ། འོ་དེ་བུ་མོ་དེ་ག་ཅིག་ཅིག་ཆ་ས་ཡང་ཁ་ར་ཅིག་ཡོད། གཞན་པ་བརྗོད་ཡང་དྲན་པ་བརྗེད་ས་ནི་དེ་ང་ལ་ས་འོ་དེ་དྲན་པ་ཡོད་བརྗེད་དགོས་ཡོད། འོ་དེ་བུ་མོ་དེ་ག་ཅིག་ཏེ་ངེས་པོར་ས་ཡིན་པ་འོ་ཨ་ནི་བུ་ཅིག་ཉི་མ་ཚོ་ཀེམ་དུ་དེ་ས་ཅིག་པར་ཡང་འོ་དེ་ངའི་རོགས་པ་ར། ང་ཅ་ལག་བཙོང་གོ་འགྲོ་ར་ཁོ་ཆ་ལ་ཅ་ལག་བཙོང་གོ་འགྲོ་ར། ད་ཡོད་འཇོག་ཚོར་ཁོ་བུ་མོ་ལ་དགའ་ཡི་རེད། དགའ་ཡི་དུ་ལ་ཐུག་མ་རེད། ཏིས་ཐོམ་སི་སི་འགྲོ་ག་རེ་ཉོན་སྤྲེའུ་མགོ་ཚུགས་མ་ཐུབ་བུ་མོ་འགྱིག་རྟ་འགྲོ་དུ་ལེན་གི་རེད། ཀི་ལིབ་འགྲོ་འགྱིག་རྟ་འགྲོ་གིཕ་ཊི་རེད། ད་དེ་དུས་ང་ཚོ་སྐབས་ལ་བུ་མོ་དེ་འདྲ་དངུལ་གྱི་ཅན་འགྲོ་དང་དངུལ་གྱི་ཚིག་གོ་འགྲོ་དང་གསེར་གྱི་ཚིག་གོ་འགྲོ་བུ་གིཕ་ཊི་ན་ཉར་གི་རོ་ཡ། ཁོ་ཡོད་འཇོག་སོང་ག་རེ་སྤྲད་ཨ་ཕའི་བུ་མོ་དེ་ཡོད་དགའ་ཡི་དུ་ག་རེ་སྤྲད་ཨ་ལེ་རེད། ང་ཚོ་ཅ་ལག་བཙོང་ཡ་དེ་འདྲ་ཡོད་ར། ངའི་རྫུན་མ་རྫུན་མ་གིཕ་རེ་པར་ནང་བཏུམ། ཨ་ནི་ཀི་ལིབ་འགྲོ་དང་དེ་འདྲ་ང་རང་སྣང་བ་འགྲོ་རྒྱུ་བྱུང་། ཉན་པ་ཡིན་ན་ཉི་མ་ང་རང་སྣང་བ་འགྲོ་རྒྱུ་དེ་ངའི་བུ་དེ་ལ་ཉོས་བཅུག་ཁོ་ནི་ཟ་ཡི་མ་ར་ནི་ང་རང་ཟ་ཡི་ཡོད། ཅ་ལག་ཡང་ང་ལ་བསྐུར་གི་རེད། ཡ་ངས་སྤྲད་བ་ངས་སྤྲད་བ་ལས་ཁོང་དེ་ག་བ་ལེན་གི་རེད། འགྱིག་རྟ་འགྲོ་དེ་འདྲ་སེན་མོ་ཆུ་ཡས་འགྲོ་དེ་ཡང་ང་རང་བེད་སྤྱོད་བཏང་ཤེས་ཡོད། དེ་རེད། ང་ཚོས་ག་ཚོད་འདི་སྐོར་འདི་ངོ་གཅིག་བར་བར་ཁྲིད་དེ་སུ་རེད་ག་འདྲ་རེད་ག་འདྲ་ཆགས་སོང་། ད་འདི་ཡུན་རིང་པོ་ཆགས་ཀྱི་འདུག་ཡ་མིང་འདྲ་པོ་ལ་དེ་ནི་མི་ངས་ཁོ་ལ་སྐད་ཆ་ཡོད་དྲིས་ཡ། འདི་རེད་ལི་ཡ། ང་རང་གི་ནང་དུ་འགྱུར་ཕར་ཚུར་ག་ཡོད་ན་ཧང་མེད་ལི་ཡ། ཡིན་ན་ཕར་ཚུར་ག་ཡོད་མེད་ན་ག་ཡོད་མེད་འདུག་ལ་གཅིག་གཡུག་གཅིག་བྱས་རྗེས་ར། ཡི་གེ་དང་མ་ཉོ་དྲུག་པ་རྒྱ་སེ་བ་རང་འདི་ད་ཆིང་མི་འདི་ཡ། ཡི་གེ་བསྐུར་ས་དེ་ལ་མི་འདི། བསྐུར་ས་པོ་འདི་ག་ད་ཆུ་ངན་པ་ཤི་མ་ཤི་རེད། འདི་པར་དེ་པོ་སི་མེན་འགྲོ། པོ་སི་མེན་འདི་ར་ཡོད་ད་འགྲིག་ཡོད་མེད་ཧ་གོ་ཡོད་མེད། ཕོན་འདི་ད་ཉི་མ་ཕོན་མེད་ཨ་ནི། ཉི་མ་ང་ཚོ་སྐབས་ལ་ཕོན་ཡོད་མ་རེད། ང་ལ་ཉི་མ་གཅིག་གཉིས་སྤྲད་མྱོང་འགྲོ། ཀ་ལག་ཤ་བེས་པ་ར་བོ་ར། བརྙན་པ་གོ་ས་ཡ་དེ་ས་སྤྲད་འགྲིག་པའི་རིན་ཅི་ལི་ད་དེ་དོ་དེ་ལེན་འོང་ལེན་ཤུ་གུ་དེ་རེད་རྡོག་རྡོག་སུས་ན་རེ་ན་བླུགས་ཤིག་ཡོད། ག་རེ་བྲིས་ཡོད་གོ་ཟིན། ཡང་དེ་དེ་ཡི་ཤིང་གོ་རེད་ཅེ། ཁོ་ཨ་ད་ཤིང་གོ་རེད། སློབ་གྲྭ་གཅིག་པུ་རེད། ཡིན་ནའི་ད་ཁོ་བ་ཅི་དེ་ག་རེ་ལ་ན་ཁོ་ཌའུཊ་དེ་ཡོད་རེད། ད་དེ་པོ་སི་མེན་ཅི་ཡོད་ར་སྐྱིད་དེ་ལ། འོ་དེ་གི་སྤྲད་ཡོད་ན་མེད་ན་ལས་བྱོས་ཨ་ཡ། པོ་སི་མེན་སྤྲད་ཡོད་པ་རེད་མ་སྤྲད་ཁོ་ཉིན་མོ་སྤྲད་མ་ལགས་སོང་། སྤུ་གུ་འདི་ལ་ནི་པེ་ཤ་ཡོད་མ་རེད། སུ་ལས་ར་ལ་ཌུ་སྤྲད་སོང་ག་མོ་རུ་སྤྲད་སོང་དེ་དུས་ག་མོ་རུ་བེ་ར་འདི་མང་པོ་སྤེལ་ཡོད་མ་རེད། ང་ཚོ་སློབ་གྲྭ་ལ་བཙོང་འདི་ངས་ཧོ་ཁོར་ཟས་ཀ་སི་ལས་ཅིག་རེད་ཡ། འོ་དེ་ནི་དཔེ་མང་པོ་རེད། འོ་ཁྱེད་ལས་ང་ཚོ་ལ་སྤྲད་ཕྱིར། ཁ་སི་ལའིཕ་ལ་ལ་ར་ཁ་ཤས་ཀྱི་སྤྱོད་བྱམས་པ་དང་ཡོད་མ་རེད་ཡིད་ཆེས་ཀྱི་འདུག་མ་རེད་ཁོ་ར་ཕྱོགས་ནས་ད་སྣང་བ་འགྲོ་ར། ང་ཕ་ཕྱོགས་དེ་ལ་ཐུག་མེད་ར། ང་ནི་ཐེངས་མ་གཉིས་གསུམ་ཆགས་སོང་། འདི་ད་ཁོ་སྣང་བ་འགྲོ་ར་ལ་ཐུག་མེད་ར། ང་ཡང་འདི་མང་པོ་བྱུང་མྱོང་། ད་སྔོན་མ་ང་ཚོ་ཚོང་རྒྱག་ས་ལ་ད་ཨོ་པོ་ཟིཊ་ཡོད་ར་ཕ་ཆོས་ཁ་ཐུག་དེ། ཟླ་བ་4་རྫོགས་ཚར་ད་ལ་ཐུབ་མེད། ད་དེ་འདྲ་ག་འདྲས་ན་དཀོན་མཆོག་གསུམ་ཀ་པུ་ཏར་ལི་རི་བསམ་མི་གི་རང་ཚོ་ཁ་ཅིག་ལ་ད་ཕ་ཆོས་ཁྲོམ་ཕ་ཆོས་ཕུ་དེ་ཁ་ཐུག་བརྗོད་ར་ཨ་མ་ཡོད་ཞེ་ན་ཚོང་ཆོར། ངའི་རྒྱུག་པ་འདི་ད་ང་ཚོ་ཇ་མ་འགྲོ་བཙོང་གི་ར་ད་ཚོང་རྒྱབ་གི་ར། ང་ཡང་ཚོང་རྒྱག་གི་ར་ཡོད་འགྲིབ་འགྲོ་ད་ཇ་མ་དེ་ཤག་ཅིན་ཁུ་ཐུང་དེ་ཤག་སོ་ཊར་དེ་བ་ཤག་ལག་པ་དེ་བ་ལ་སྐྱོན་ར་ནི་ཁོ་ཚོ་རྣ་བ་འགྲོ་རྒྱུ་བཞག་དེ་པུ་ར་སྐད་འདི་ཉར་འདི་ཡོད་བརླག་གི་ར་ཡོད་པ་ར་དེ། ཕ་ཆོས་འདི་ང་མཐོང་ར་ཀྱ་ཀྱ་བྱེད་ཡོད་ཟེར་དེ་ལས་ཅ་ལག་དེ་འདྲ་བཞག་དཔུང་པོ་ང་འདི་བཞག་ནི་ཅ་ལག་ལྟ་དུས་ར་ནི་ང་དུས་ཚོད་མ་འཁྱོལ་ར་རྒྱུག་པ་དེ་དེ་ཁ་ལ་ཨེ་འདྲ་བཙུགས་ར་ལངས་འདི་ཡོད། ཕ་ཆོས་དེ་རྒྱུག་པ་ཁ་ལ་བཙུགས་ལངས་འདི་འགྲོ་འགྲོ་ལངས་ཡོད་འཇོག་ཨེ་ངས་ལྟ་ར་གཅིག་ལྟ་ཡིན་པ་ཁ་ཐུག་བ་ར་ད་ཁ་ཐུག་མཐོང་གོ་ར། རྒྱུག་པ་ཨེ་འདྲ་བཙུགས་འདི་ཞིག་ངས་ལན་འགྲོ་བྱེད་དུ་བསམ་ས་ངས་རྒྱུག་པ་ཕ་གཡུག་ར་ཕ་གཡུག་གི་འདུག་ར། ངས་ཇ་མ་པོ་ར་མ་པབ་ར་ཁོས་པབ་གི་འདུག་ར། ཡང་ངས་ཇ་མ་བཏབ་ཙི་རྒྱ་དེ་བས་ཕ་ཆོས་དེ་རྒྱ་དེ་ཅོ། ཚོང་ཡོད་དུ་མ་ཞུ་དེ་ཡོད་ད་ངར་སྐད་ཞུ། འོ་དེ་ལས་ང་ངར་ལངས་ར་ནི་ཆུ་བ་དེ་གི་པུ་ར་གནམ་ལ་འཛེགས་ར་ང་ཡོད་རླུང་ཚ་ཡོད། མི་གཅིག་ལེན་ན་ཐོས་ཚོང་ལ་ཡོད་པ་ར་ཚིག་འདི་ཚོང་ལྟ་ཁྱོད་ར་ཟླ་བ་3་འགོར་མི་འདུག་ལ་ཡ་ཡིན། ང་འོ་དེ་འདྲའི་ངར་མ་དཔེ་ཡོད་ད་ང་ཚོ་ངོ་ཤེས་པ་ཧ་གོ་གི་ཡོད་གི་རེད། ཁོང་ཁྲོ་ངར་འཛག་གི་ཡོད་སི་ཟན་ལངས་འདུག་འདུག་དེ་འདྲའི་འཛག་ར་ནི་འདི་ཕྱིན་བལྟས་ཡོད་རྒྱབ་ལོ་རྒྱབ་ལོ་ཅ་ལག་ཁྱེར་འདུག་ད་ཝའི་མ་ཤ་ལི་ཡོད། ངར་ཡོད་ཡོད་ཧ་ལམ་མ་སོང་སྦྱིན་བདག་དེ་ང་ཡིན་པ་འགྲོ་ངར་ཞུ་ཡོད། འོ་དེ་འདྲ་ཕྱིན་བཙོང་ར་ཕ་ཆོས་དེ་ང་ཉེ་ཙག་དེ་ད་ཡོད་ཡོད་འཇོག་རེད། ད་ཡིན་དེ་ལ་ཐུ་མེར། གཅིན་པ་བཏང་འགྲོ་ར་དེ་ཕ་ནི་མཐོང་ར། ངས་ཧ་ལམ་མ་སོང་ནི་དེ་ཤ་བ་དེ་འདྲ་དེ་གཟིག་དེ་འདྲ་མཐོང་གི་འདུག་ཤ་བ། ཏིར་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 བྲོས་འགྲོ་གི་ཡོད། རྣ་བ་མ་འགྲོ་ངའི་ས་ལ་ཅིག་ཡོད་ར་ད་གྲོགས་པོ་འགྲོ་དེ་འདྲ་ད་ང་ཁ་ཡོད་དེ་བོ་ཡོད། ཞུ་རེ་འགྲོ་ཙེ་ཨོ་ཡི་ད་སེ་མ་ཁྱིས་ད་ཨེ་འདྲ་ཆེན་ཨེ་འདྲ་ཞིག་ཡོད། ཤོག་ཁ་གདངས་མ་དེ་ཁ་གདངས་ལ་ཨེ་འདྲ་འགྲོ་ལེགས་ཡོད། རྣ་བ་འགྲོ་ས་མཐོང་དང་ད་ང་རྐང་པ་ལག་པ་ཨེ་འདྲ་བྱེད་ཡོད། ཐག་རིང་པོ་ནས་སླེབས་ད་རྐང་པ་ལག་པ་པོ་ཨེ་འདྲ་བྱེད་བྲོས་འགྲོ་གི་ཡོད། ཧ་ལམ་མ་སོང་ན་འོ་དེ་ལས་དེ་འདྲ་རེད་ཤག་གང་ཞིག་ད་ཚང་མར་བྱུང་གི་ཡོད་མེད་ཧ་མ་སོང་ད་ཨེ་འདྲ་ཞིག་ཟླ་བ་4་རྫོགས། ངའི་རོགས་པ་བོང་བུ་ར་ཐོས་ལ་སོང་བང་འགྲོ་ལ་སོང་ད་ཟླ་བ་4་རྫོགས་ཚར་སོང་ད་ས་ནས་ཁྲོམ་ཚ་དུས་ད་ཁྱོད་འདི་བྱེད་ལ་སོང་འདི་ཟ་ལ་སོང་། ཨེ་འཇོག་རེ་ཞེ་ད་གཅིན་པ་བཏང་ས་ཐུག་ར་ངའི་གྲོགས་མོ་དེ་འདྲ་འདི་ལ་ཡིར་ད་ང་ཚོ་ཡང་གྲོགས་མོ་དེ་འབེ་རེ་མེད་ད། ཁོང་ཚོ་གིས་རྣ་བ་འགྲོ་གི་ར་ང་ལ་ཡིར་ར་ཨ་ནི་ངེད་ཀྱིས་ཨོ་ད་ང་ཚོ་ཁ་ཆེ་ལ་ན་ར་ལ་ཡ་འགྲོ་སྐད་ཆ་བཤད་དེ་འདྲ་ཡོད་མ་རེད། ཁ་ཆེ་ང་ཚོ་སྦྱིན་བདག་བུ་མོ་ཞིག་འདུག་ར། ནེ་པ་ལི་བུ་ནམ་དུ་དགའ་བོ་བྱེད་ནས་ཡོད་བྱུང་སོང་ཞིག་ནེ་པ་ལི་དེ་འདྲ་ཁྲོམ་ས། ཁོང་ཚོ་གིས་ཁྲོམ་ས་ཉོས་ཤག་འཛོམས་བསྡད་ཤག་ད་ཁོ་རང་ནི་དགའ་བོ་ཆགས་ང་ལ་ས་དགའ་བོ་ཆགས་སོང་། ད་ངས་མ་བྱེད་ཡག་པོ་ཡོད་མ་ཚོང་གི་ས་ཚོང་རྒྱག་ག་ལས་ཡོད་ར་ཡ། འདི་བྱས་ན་སྦྱིན་བདག་ཧ་ཨ་མ་ཁྱོད་ར་མོ་ནང་གི་བུ་མོ་རེད། ཧ་གོ་ན་པི་གི་ད་ལ་ཉན་མ་སོང་ཧ་གོ་སོང་། ས་ནི་དེ་བཏང་ཤག་ང་དྲན་པ་སུར་ས་མོ་སྦྱིན་བདག་བུ་མོ་ནི་འདྲ་ཆགས་ཤག་ར་ང་ཚོ་ད་མི་ལ་རོ་ཡ། ག་རེ་ཆགས་སོང་ཟེར་ཀྱ་སེ་ཀྱ་ཧོ་ག་ཡ་དེ་བཞིན་ཁོ་ཕ་ནས་མཐོང་བ་དང་གཅིན་པ་བཏང་འགྲོ་ཁ་ཐུག་ཁྱི་ར་ཁོ་ཕ་ནས་མཐོང་བ་དང་ང་ད་གཟིག་གི་ཤ་བ་མཐོང་བ་འགྲོ་བྲོས་འགྲོ་གི་ཡོད་བཞིན་ཁོ་ར་ཧ་གོ་ཅིན་ངའི་བོ་རི་བིས་ཏར་གོལ་ང་པི་འོང་བསམ་ས་ཨེ་འདྲ་བྱེད་བྱེད་རོགས་པ་ཁ་ཤས་ཀྱིས་ད་རྒྱུ་བ་ལངས་ཏེ་ད་རྒྱུ་ལ་ནི་འཇའ་བི་ཤ་བྱེད་ད་རྒྱུ་ཨ་ཅག་རོགས་པ་ཡོད་ལོ་ཁྱོར་རྒྱུ་ངས་ལྟ་བདེ་བོ་ལར། གང་ཁོ་ཁྲོམ་ས་བདུན་དེ་ནི་མ་འགྲོ་ན་རྐང་པ་ལག་པ་འདྲེ་འདྲེ་བྱེད་དེ་ར་ཡོད་མ་རེད། ཟླ་བ་4་རྫོགས་སོང་། མི་བོ་རི་བིས་ཏར་གོལ་བྱེད་འགྲོ་སོང་ང་རང་གོལ་བྱེད་འགྲོ། བློ་ཁོག་མེད་རེད་ང་ཡང་རྣ་བ་འགྲོ་ས་བློ་ཁོག་མེད་ད་དར་སི་གིར་ད་ང་འགྲོ་མ་ཐུབ་རི་བྱིར་ད་ཀ་ཅལ་འགྲོ་བོར་གི་རི་གིར་གི་ཀ་ཅལ་མ་རི་ཡིན་ང་རི་ཡིན་གི་ད་ང་ཡང་། རྣ་བ་འགྲོ་ས་བྱོས་དེ་ཟུར་དུ་ལངས་དུས་ར་ང་འགྲོ་ར་ཁ་རྐང་པ་གཉིས་འདྲ་ཁྲི་ཐག་རྒྱབ་ར་ནི་བཞིན་ཁ་བུ་ལོག་རི་དེ་ཡོད་མ། རི་ར་ག་ལི་རྒྱུ་བ་ཞེ་ན་ལ་ཁ་ར་ན་ལི་དུ་བའི་ལི་ར་ང་རི་དེ་ཡོད་འཇོག་ར་ཁོ་དང་ང་ཚོ་གཉིས་ཕིས་ཀི་བམ་རེད། ལགས་སོ་ཕིས་ཀི་བམ་ཡིན་ཐུབ་ཟེར། ད་དུང་ང་ངར་ཏོག་ཏོ་ཅིག་ལེགས་ཡོད་འགྲོ་དེ་ན་ཕིས་ཀི་བམ་རེད་ད་ངའི་རོགས་པ་ངོ་ཤེས་པ་དེ་ཧ་གོ་ར་ང་པུ་ར་ཕུལ་ཕིས་ཀི་བམ་རེད་ད། རྣ་བ་མ་འགྲོ་ད་སྐད་ཆ་བཤད་ཧྥེང་རེད་ད་ངས་ཞུས་ལྟར་བཀྲ་མ་བཞིན་གདོང་རྒྱག་ཞུས་སྐད་ཆ་བཤད་ཅིག་ཡ་ཁྱིས་ད་ཕ་ཉོས་ཁྱིས་ད་ལེགས་ཡོད་འདི་སྔགས་ཤིག་ཡོད་གྲོགས་པོ་ལ་ད་རྣ་བ་འགྲོ་ན་ད་ཚར་ཚར་རེད། ད་ཁོ་མདུན་ན་ཐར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 ་འདར་སི་གོར་གི་ཡོད་ལབ་སྟེ་འདི་འདྲ་འདར་སི་གི་ཡོད་འགྲོ། དེ་དང་སློབ་གྲྭ་ལ་ཁ་ཅིག་ར་ཇུ་ཏ་ནག་པོ་དང་དེ་གྱོན་དགོས་ར་འཇུ་དཀར་པོ་ར་སི་ཡས། སྐད་ཏིས་ཅིག་ཀྱང་གོང་མར། ཇུ་ཏ་དཀར་པོ་གྱོན་དེ་ཡ་འཇོག་ཚར་ཡོད། ང་ཚོ་ར་སྐད་ཆེན་པོ་མ་རྒྱག་ད་འདི་རེད་ཁྱིམ་མཚེས་གུ་རོ། སྐད་ཆེན་པོ་རྒྱག་ན། འདི་གི་ཏིས་ཆེ་རྗེས་མ་ངས་ཁོ་ལ་མའིག་ཉོས། ཇུ་ཏ་དཀར་པོ་གྱོན་གི་རེད། ཨ་ནི་འབྲིང་གོ་གྱོན་གི་རེད། འདི་ལ་ཤ་ར་ཨ་ནི་གོས་ཐུང་མི་འདའ། གོས་ཐུང་། ངས་ནས་སྒྲིག་ཆས་ག་ཅིག་ཁ་ཀྲབ་ཀྲབ་བཙེམ་གི་ཡ། སའིཌ་ནས་འདི་རེད། ཇིན་ག་ཅིག་རེད་དེ་གཏུབ་ལ་སྦྱར་གི་ར། ཡིན་ཞུ་ཕ་ར། ཨ་ནི་ཚེར་ག་རེ་འགྲོ་ཁྱེད་ཚོ་མི་སུ་ཞེ་རང་ཚོ་རེད། འགྲོ་པོ་འདྲ་ཡོད་ཅིག་ཡ། པར་ཡོད་ཀྱི་ཉིན་མོ་ཁོ་དེ་སྐྲ་ཡོད། ཨ་ཅེ་དེ་ཁོང་ཚོ་སའིཌ་ལ་བཞག་ས་ལ་བཞག་གི་ཡ། ཇིན་གོས་ཐུང་ཅིག་གྱོན་ལེ་ཐར་ཇ་ཀེཊ་ཅིག་གྱོན། རྡོ་བ་ལ་རྐང་པ་གཅིག་གནམ་ལ་བཀྱག་ལངས་ཏེ། ཆུ་ཚོད་ཆ་ཆ་ཡོད་བུ་མོ་ཆེ་འཇོག་ཏུ་འགྲོ། ད་གམ་རྒྱགས་པ་ཆགས་དང་། ཁོ་ཨ་ཅེ་ཏེ་ཀོན་ཌོ་སྐྲ་ཐུང་ན་འགྲོ་ར་ཆུ་ཚོད། མགོ་གང་འདྲ་འདྲ། ཨེ་འདྲ་འགྲོ་དེ་དེ་ཤ་འདྲ་ཡོད་ཕྱིན་ཨིན་ཤུ་ཕ་རེད། ཧ་རང་ཡ་ད་ཆུང་ཆུང་ག་ཞིག་དྲན་པ་རེད། རི་མེམ་བར། མཚམས་མཚམས་ཁོ་དང་དེ་དེ་ར་ནས་འདྲ་འགྲོ་སྐྱིད་ཤི་དེ་ཡོད་ང་རང་ཅག་ཁོ་ང་ལ་ཤི་རེད་ངས་ཁོ་ལ་ཤི་ན་ང་རང་ཅག་རླུང་ལངས་མ་ད། རླུང་ཆེ་ལངས་མ། འདི་ག་རེ་ལབ་ན་ར་སྐད་ཆ་ལབ་དེ་བས་མེད་བསམ་གྱི་འདུག་ར། རྗེས་མ་མི་ཁ་ནས་ཧ་གོ་ན། ནི་ཡག་པོ་མེད་བསམ་གྱི་འདུག་ར། བཟའ་ཚང་བར་ལ་སྐད་ཆ་ག་རེ་ནི་བས་མེད་ཟེར། ད་སྔོན་མ་ང་ར་ཕ་མ་འགྲོ་ནི་མ་ལབ་པ་ལ་ཟེར་ཡིན་ལབ་ཡིན་ལབ་པ། རྗེས་ནས་ད་ད་རིང་ང་གཅིག་གྲོགས་མོ་ནང་དུ་འཁྱམ་ག་འགྲོ་བ་ཆ་ཤ་ཁོ་ལ་མ་ལབ་ན་ང་འགྲོ་ར་ད། ཞོར་ལ་ཁོ་རོགས་པ་གཅིག་གིས་ཧ་གོ་བ་བྱས་ན། ཨོ་ཁྱོད་སྐྱེ་དམན་དེ་འཁྱམ་འདུག་ལབ་ན། ཁོ་ཧ་གོ་མེད་ད་དགོང་དག་སླེབས་ན་ག་ཚོད་ཉོབ་ཀྱི་རེད། ད་མ་ལབ་འགྲོ་བསམ་གྱི་ར་ཡ། ལབ་ནས་འགྲོ་ན། ཁོ་ལ་མི་གཅིག་ཙག་སྒྲ་སྤར་དགོས་བསམ་ནས་ཁོ་གི། ཧ་གོ་ཡོད་ཞོགས་ཀའི་སྐད་ཆ་དྲིས་འགྲོ་སོང་འདི་ནམ་དུ་འགྲོ་སོང་ལས་བརྗོད་ར། ཨེ་འདྲ་ཨེ་འདྲ་ཞིག་ནམ་དུ་འགྲོ་སོང་ལ་ང་ནི་འདི་མི་སང་འདྲ་ཅི་ནི་ཆགས་ཀྱི་མི་འདུག་ཨེ་འདྲ་བསམ་གྱི་འདུག་ང་རང་། མ་ལབ་འགྲོ་ན་ཁོ་ཚེ་འདི་ར། ད་ང་ཚོ་ད་དེ་ག་གཙང་པོ་ལ་སྤུ་ནམ་ཏིས་ཅིག་ང་འགྲོ་ཡིན་པ་ཁོ་གཅིག་ལངས་འགྲོ་དངངས་འགྲོ་ཡོད་ཀྱི། སྤུ་གུ་དང་སྐྱེ་དམན་བརླག་ཚར་འདུག་ལ་ཁོ་ཉལ་བསྡད་ཤག་ང་ཚོ་ལམ་སང་སླེབས་ཕྱིན་པ། སྤུ་གུ་དེ་གའི་ཉ་ཉ་ཡིན་གྱི་འདུག་ལ་ཟེར་དེ་ལ་རྡོ་རུ་ཞུ། རང་ཉ་ཡིན་གྱི་འདུག་ལ་ཕར་ལྷག་བསྡད་ས། ཁོ་སླེབས་འདུག་སྦ་གོ་མི་འདུག་ངས་ལ་ཡིན་པ་སྤུ་གུ་གཉིས་དང་རྒྱུ་སུ་འགྲོ་པ་ལ་དངངས་སྐྲག་གིས་ཚེ་ག་འགྲོ་ད་ལས་སྤུ་གུ་སྐྱེ་དམན་ཕར་ལྷག་ཚར་ཤག་ཏག་ཏག་སླེབས་འདུག་ཆུ་ཚོད། ཁོ་ར་འགྲོ་ཡིན་བསམ་སོང་། སྒོ་རྒྱག་བཞིན་དུ་པ་ལ་འགྲོ་ས་འདུག་ཚེ་ག་འགྲོ་མ་རེད་ལ་སོང་བཏང་ས། ཨ་ཇོ་རུ་ཤི། ང་ཚོ་ར་ཡིན་ཚང་མ་ཤེས་ཀྱི་མེད་ཧ་མ་སོང་ང་ར་ནི་འདི་ཤེས་གོ་ར། རེད། ཁོ་ནི་བྱུང་གི་རེད་རྫུན་མ་མ་ད་ཕེག་ཏུ། ང་ཚོ་འདི་ཤེས་ཀྱི་ཡོད། ཁོ་ནི་བྱུང་གི་ཁྱོད་ལབ་སུ་རེ་གཞན་པ་ཚོང་རྒྱག་ས་ཅིག་ཡོད་བསམ་སེམས་མ་བརྗེ་སེམས་མ་བརྗེ་བོ་རྒྱག་སེམས་མ་བརྗེ་བོ་རྒྱག་ད་ཚ་ཚ་རེད། ལའི་མ་རེད། འདི་ལའི་མ་ཅན་རེད། ང་ངས་ཨ་ཅེ་ལབ་མེད་ད། ཁྱོད་རང་ང་ཅེ་ལས། འོ་འདི་ཆ་ལ་ལས་རེད་དེ་ད་ནི་ལས་མ་རེད། ཁྱོད་རང་ཨ་ཅེ་ལབ་སུ་རེ་ཆེ་བཤད་མེད་པས། སྙིང་རྗེ་ལ་ནི་ག་རེ་པུ་ཏྲ་ར་ཁ་ཕེ། ཉི་མ་ཉི་མ་ང་ཚར་གཅིག་ཨུ་རི་ས་ལ་ཚོང་རྒྱག་ག་འགྲོ་ཡིན་པ་ད་ཁོ་ལ་ནི་ཤེས་ཡ་མི་འདུག་ད་གིན་པུ་ཏྲ་ར་པུ་ར་ཁོ་ལ་ཁ་ཕེ་ཡ་རེད་འདུག་ལོ། ད་ཁོ་ལ་ཤེས་ཡ་མི་འདུག་ཤེས་ན་འདི་ག་མ་ཤེས་མི་འདུག་ལ། ད་འོ་དེ་ལྟར་ང་ཚོ་ཚོང་ཁང་ཁོ་ར་མ་བསྡད་པ་བྱས་གྲོང་གསེབ་ཁོ་རང་ཚོང་རྒྱག་ག་འགྲོ་འདི་ཁྱོད་ར་གཏོང་འོང་ལེ་གཏོང་ཨ་ཡིན། ཨ་ནི་ཇོར་ཞོ་དེ་ཚོང་རྒྱག་ག་འགྲོ་ར། རྒྱ་གར་ཅིག་ད་པུ་ལིས་ཁ་ཅིག་སྤུ་གུ་འགྲོ་ཅིང་སར། རྟག་པར་ང་ཚོ་ཁྲོམ་སར་སྐོར་རྒྱབ་བསྡད་དུ་ར། ཨ་ནི་ཉི་མ་གཅིག་ཁོ་ཁྱེར་ལ་ས་དེ་དུས་ང་ཚོ་ཝེ་ལེན་ཊན་ཌེ་ལ་ལ་ཁ་ཅིག་མང་པོ་ཅིག་འདུག་དེ་ཀཊ་ཀཊ་བཙོང་ཡས་དེ་ད་ཡ་ཚོང་ང་ར། ཝེ་ལེན་ཊན་འོ་དེ་འོ་དེ་ཡིན་གྱི་ར་མང་བ་ཅིག་དེ་དུ་ར་བ་བ་རེ་སྒོར་མོ་2་2་2་སྒོར་མོ་10་10། ཉོ་གི་མེད་ད་ངའི་རོགས་པ་བུ་མོ་འདི་ནང་ལྟ་ཡ་དགའ་བོ་འགྲོ་བྱོས་ན་ཨེ་འདྲ་ལྟ་འགྲོ་ར། འོ་དེ་རྒྱ་གར་དེ་ཁྱི་ཆེ་ང་ཚོ་ཨ་ཅག་ལག་པ་འགྲོ་ཅིག་པུ་ཤི། ཁྱོད་ལ་ཨེ་འདྲ་འདྲ་སྤྲད་ལེ་འདུག་ལ་ཟེར་ཨ་ནི་པུ་ལིས་ཁོ་ལ་གི་པུ་ལིས་ལ་ན་ཀ་མི་ཤི་ནར་གི་སྐུ་ངོ་ཡིན་གྱི་རེད་ལ་ཟེར་དེ་ཚོ་དང་ཨ་ཕའི་ཆུང་ཆུང་རེད། ཨ་ནི་འདྲ་མི་འདྲ་མ་ལབ་ལ་ཟེར་ཡིན་མདོག་མདོག་བྱེད་དེ་ལ་ཟེར་ཚོང་རྒྱག་བཅུག་མ་ལྟ་ལ་ཟེར། ཁོ་ཤུ་གུ་འགྲོ་སྤྲད་ཟེར་ངས་ལོག་ཤིང་མེད་ཨ། རྡོག་རྡོག་རེ་རེ་སུས་གཡུག་ཤིང་མེད། ང་ཚོ་ཡིན་མ་འདི་ཀར་སྤྲད་རེད་ཟེར་ཀར་འོ་དེ་ཝེ་ལེན་ཊན་ཡང་གཅིག་པུ་མ་ལྟ། མང་པོ་སོང་། འདྲ་མི་འདྲ་དང་ཤུ་གུ་མང་གྲས་འོ་དེ་བཙོང་ཡ་འདུག་ག་ག་རེ་པོ་སི་ཊར་ཀར་དེ་དར་གི་ཡ། ཤ་རུ་ཁཱན་བུ་མོ་དེ་ཚོ་ཚུར་སྤྲད་ན་ཤ་རུ་ཁཱན་པར་འགྲོ་དང་སལ་མཱན་ཁཱན་པར་འགྲོ་དང་རྒྱབ་ལ་ཡི་གེ་ཕྲིན་བསྐུར། ང་ཚོ་ཀ་ཇོལ་དང་ར་ནི་མུ་ཁར་ཇི་དང་ཨ་འདྲི་པར་རྒྱབ་ལ་འདི་དེ་ལ་བཙལ་དུ་ལས་དེ་ནས་ཤིག་མ་ཤིག་རྒྱག་ཡོད། ད་ག་ཤོ་དེ་འོ་དེ་འདྲ་བསྐུར་ར་ཅིག་གཅིག་གི་ཡི་གེ་ཕྲིན་གཅིག་གི་ཡི་གེ་ཕྲིན། ཨ་ནི་དེ་ནས་དེ་པོ་སི་པེཌ་དེ་འདྲ་འོ་དེ་ལ་ཟུར་ལ་མེ་ཏོག་བྱེད་དོ་འདི་ཡོད། འོ་དེ་འདྲ་ག་རེ་ཡིད་བཏང་གི་རེད། ཨ་ནི་ཁ་ཤས་ལ་ལོབ་སའིན་ཡོད་ཀྱི་འགྲོ་དང་ཆོབ་ཏུ་པར་ཡོད་ཀྱི་འགྲོ། པོ་སི་ཀར་ཤུ་གུ་དེ་འདྲ། དེ་ང་ཚོ་ཌའི་རི་དེབ་འདྲ་བོ་དང་འོ་དེ་འདྲ་འདྲ་བོ་དེ་འདྲ། འོ་དེ་འདྲ་དེབ་ཉོས་ར་ཨ་ནི་སྤུ་གུ་གཅིག་ཉོས་ར། ཨ་ནི་ཕར་ཚུར་དེ་ཡང་དེ་ག་ཅིག་ཌི་ཛའིན་གཞན་པ་དེ་ཡང་ཕར་ཚུར་དེ་འདྲ་བྱེད་རེད་ཟེར། ལབ་སི་ཊོ་རི་ཡ་དར་གི་རེད། ད་ད་ལྟ་ར་ཕལ་ཆེར་ང་ཚོ་ང་རང་གཉིས་ལབ་སི་ཊོ་རི་བཤད་ལེ་འདུག་ར་ལའིབ་ད་དེ་འདྲ་ཕལ་ཆེར་བཤད་ཡ་ར་ཨ་ནི་མུག་བང་ཡ་ཌི་མཱན་དཔེ་བྱེད་འདུག་ར། མུག་བང་ཉི་མ་གཅིག་ཁོ་དང་བཟོས་ཡིན་པ་ཡག་པོ་ཕྱིན་བཟོས་ཡིན་པ། ཨ་ནི་ཉི་མ་གཅིག་ར་འདི་བཟོས་ཡིན་པ་ལབ་སི་ཊོ་རི་བཟོས་དེ་འདི་ངན་ར་ང་རང་གཉིས་ཀ་ཅིག་ལའིབ་ལ་ག་རེ་ག་རེ་བྱུང་སོང་། འོ་དེ་ཏིས་ཏིས་ལབ་སི་ཊོ་རི་ཏིས་མུག་བང་ཞེ་དྲག་འདུག་རེད་མེད་ཁ་ཚ་བོ་འདུག་ན་ང་ཡིན་པ་ཞུ་ན་ཟ་ཐུག་མ་ར། ད་མང་མོ་འགྲོ་འདུག་ན་མོ་ཅང་ཕྱིར་མ་ཤི་མ་ཟེར། མོ་ངོ་མོ་གང་འདུག་ནི་ཁྱོད་ཐུག་གི་རེད། ཁ་ཚ་བོ་ཡིན་ན་ངས་ཟ་ཤེས། ཁ་ཚ་བོ་ཟ་ཐུབ་མ་ད་ང་ག་རེ་བསམ་སོང་ལབ་ན་ར་ཡ་གཅིག་ལ་མོག་མོག་བཞག་ཡ་གཅིག་ལ་ལེ་མོན་ཏིས་ཅིག་བཞག་ཁ་ཚ་ཁ་ཚ་དེ་ཞིམ་པོ་འགྲོ་སོང་ད། ཅིག་ནག་པོ་འགྲོ་ཁ་ཚ་བོ་ཞེ་དྲག་མི་འདུག་དེ་ཏིས་ཅིག་ཟ་ར། མུག་བང་མུག་བང་ལབ་སི་ཊོ་རི་ལ་ཁྱོད་ཁ་ཚ་ཉུང་བ་ཟ་ང་དེ་སུ་མ་ཟ་བ། དཔེ་མང་པོ་ལབ་ཡི་འདུག་ར། ད་ལབ་སི་ཊོ་རི་ད་ལྟ་བཤད་མེད་ར། ད་ཅིག་སང་ཉིན་གནངས་ཉིན་ལ་ད་ཉི་མ་གཅིག་དུས་ཚོད་རག་ན་བཟོ་འོ་བསམ་སི་ར། ད་ད་ལྟ་ར་དེ་འདྲའི་སོ་སོ་བ་ཅིག་རྗེས་ནས་ང་རང་གིས་བཤད་ཐུབ་མི་འདུག་གཞས་བཏང་གི་བཏང་གི་བཤད་ཡིན་ད། ད་ལྟ་ག་ཅིག་ད་ཁ་ལ་མི་གཞན་པ་ག་ཅིག་ད་ཅ་ལག་ཆགས་ཚར་ར། ཨ་ནི་རྡོག་རྡོག་འགྲོ་བཤད་བཞག་པ་དེ་སྟོན་རྒྱུ་འགྲོ་ཆགས་ཚར། རེད། ང་རང་གིས་ཁ་ཤས་ནི་ངས་བཤད་དུས་བཏང་ཡིན་པྲོ་པོ་སི་དེ་འདྲའི་བྱེད་ཡིན་ལས་བྱ། ཨོ་དུ། འདིར་ད། ལེ་ལེ་ཆིན་བི་སྟར་སི་བོ་ལེ་ག་ལེ་ཇ། སྙེ་མ་ར་ད། མ་ལ་འོ་བསམ་ས་ད་ད། ཁོ་ལ་ནི་ག་བཤད་མི་འདུག་ཁོ་ངའི་སྒང་ཌི་པེན་ཌི་བྱེད་དུས་ད་ངས་ག་དུས་བཤད་སོང་། ད་ང་ར་ནི་ཀེམ་ར་ཨོན་མ་བྱིན་ཁྱོད་ར་བཤད་ཨ་ལེན་པ་ང་མ་བཤད་འོ་ལེན་པ། ད་ང་ཚོ་སྙེ་མ་ཡིན་ན་ཁོ་འདྲ་བོ་རེད་ཡང་ཕར་སའིཌ་ལབ་ཡིན་གྱི་རེད་ཝན་སའིཌ་ལབ་ཡིན་གྱི་རེད། ད་དེ་དུས་ར་ང་ཚོ་ཁྲོམ་ས་གཞན་པ་ཅིག་ཕར་ཕྱོགས་སའིཌ་ལ་ཁྲོམ་ས་བརྗོད་ར། འོ་དེ་ཁོ་ངས་ཡིབ་ཡིན་ལྟ་གི་ཡོད་ན་ལབ་མ་མྱོང་ད་ད་ལྟ་བུ། ཡིབ་ཡིན་དཔེ་མང་པོ་ལྟ་མྱོང་ར། ཡིབ་ཡིན་མ་ལྟ་ཡ་མེད་ལོ། ཁོ་དང་གཅིག་པར་ད་ཡིབ་ཡིན་ལྟ་ཡ་ཕར་ཕྱོགས་དེ་ཧ་གོ་ར་གོ་མེད། ང་ལྟ་དེ་ཡིན་ད་ལབ་དེ་ཡིན་ད། ལྟ་དེ་གི་ཁོ་དཔེ་རོགས་བྱེད་གི། འདྲེ་སྲིན་དེ་འཐེན་རོགས་བྱེད་གི། བྱེད་ཀྱི་ཡོད་རེད། ཕར་ཕྱོགས་དེ་ཡིན་མདོག་མདོག་བྱས་བྱེད་འདུག་ར་ལབ་ཀྱི་མི་འདུག་ངས་ཀྱི་ཕར་ལབ་ཀྱི་མེད། ཡི་གེ་གཅིག་པུ་བཏང་ཤོག་དང་ཅང་སོ་རེད། ང་ཚོ་ད་ཡི་གེ་བཏང་མེད་ར། ག་རེ་བྱེད་ལབ་ན་ར། ད་དེ་ཞིག་བི་ཡ་འགྲོ་ར་ཡི་ར་ཟ་ཡ་འགྲོ་ལབ་ཀྱི་ཡོད། ཁ་ལག་ཞིམ་པ་འགྲོ་ཟེར་ར་ཟ་ཡ་ལ་སྤྲད་ག་འགྲོ་གི་ཡོད། ཁོང་ཚོ་ཨ་མ་ལ་སྤྲད་ཡིན་མདོག་མདོག་བྱ་ཞིག་ཡོད་རེད་སྤྲད་ཡིན་མདོག་མདོག་བྱེད་ར་ཡིན་གྱི་ཆ་ལ་ར། ན་ཅེ་ལབ་མ་མྱོང་ད་ད་ལྟ་བར་དུ་ཡང་རྫུན་མ་ལབ་མེད་དུ་སྙེ་མ་ང་ཚོ་ཅེ་པུར་ཤུད། དེ་སི་པི་ཨར་རེད་དེ་སི། ད་དེ་ཚ་འགྲོ་མ་ད། དེང་སང་ད་ཕ་ཏ་ཕ་དེ་སི་ཕོན་བཏང་ཁྲིད་འགྲོ་ད་ཡོད། ཨ་མ་ལམ་སང་རེད། དེ་ཚ་ཕོན་བཏང་ལམ་སང་ཁ་བ་ས་ལེ་དེ་ད་ང་ཚོ་སྙེ་མ། ཚེ་སྙེ་མ་ཅི་ར་ང་ཚོ། མིག་ད་ཞེ་དེ་སི་པི་ཨར་ར་དེ་ཚོ་ཐར་འགོ་འདི་རེད་མེན་པི་ཨར་སྐད་འགྲོ་ཁ་གྲག་མ་ཐུབ་ཐར་འགོ་ཐར་མོ་ད། ཨ་ཙ་ལེ་དུ་རྐང་པ་དང་དར་སི་འགྲོ་རྒྱ་ལག་པ་དེ་བུར་ཁ་དེ་བུར་འདི་བྱིས་རོགས་པ་ལེ་རེད་ལག་རྒྱུ་ལག་རྒྱུ་ཨ་ཅག་ཡོད་ཨ་ཅག་ཨ་ཅག་ཁ་ཕིས་ཀི་བམ་རང་ང་ཚོ། མོ་བ་རོགས་པ་མེད་རྒྱུ་སྟོ་དིལ་ད་སྤྲི་མོ་ཞུ་རེ་འགྲོ་ཚེ་ར། སྤྲི་མོ་ཞུ་སོ་ཏྲ་དིལ་ཞུ་རེ་ཚེ་སྐྲག་ཤོ་སྟོབས་སུ་རྒྱལ་ལབ་སོ་སོ་སྣང་བ་འགྲོ་སོ་ཅི་ར་ད་ང་ཚོ་ཁ་ཆེ་དྲག་ཐུག་མེད་ད། གཞན་ཁོར་ཁ་ཐོན་གྱི་ཁོར་མེད། ཐར་མགོ་ནི་སོ་ཏྲ་འདྲ་སྟབས་ཚེ་རྒྱལ་མདོག་མདོག་ཆེ་ར་འདྲེ་འགྲོ་སྟབས་ཚེ་རྒྱལ་མདོག་མདོག་ཆེ་སུ་ནས་ཡིབ་ཡིབ་ཏིས་ཏིས་ཏས་ཏས་ཅི། ཕ་ཆོ་ཚུ་ཏའི་ར་ལམ་སང་ཕ་སྐྱེ་ཡིན་མདོག་མདོག་ཆེ་ཨེ་འདྲ་ཆེ་ལ། མཐོང་ར་ཡིན་ཙང་འགྲོ་ཆེ་ཆེ། ཨོ། ཚོ་ད་ཕི་ལིང་ལེ་ཆེ། དེ་ཚ་དེ་ཚོ་ད་ཆ་ལ་དེ་ནས་ཕི་ལིང་ལི་མི་འདུག་ཡ། ང་ཚོ་ནི་མ་ལྟ་ནས་འོ་དེ་ལས་འོ་དེ་འོ་དེ། དེ་རིང་མ་མཐོང་བ་པི་ཆ་འགྲོ་ཡོད་རེད། ཨོ་པི་ཆ་འགྲོ་ཡོད་རེད། མུ་ཌ་ཨོཕ་འགྲོ་ཆགས་འདུག་ཅེ། མཐོང་ར་ཁྱིབ་ཐིང་འདྲ་ཆེ། ཡིད་དུ་སྦྱང་ཉེ་དྲ་ཡོད་འགྲོ། དགེ་རྒན་ཁ་ལ་ལྟ་ཉེ་དྲ་ཡོད་འགྲོ། ཁྱི་དོ་དོ་དོ་འགྲོ་ཡོད་ཚོ། ཨེ་འདྲ་ཕི་ལིང་ལི་འདུག་ད་སི་ལི་བ་ར། རེད་དོ་པི་ཆར་མར་དུ་ད། ག་ལོ་ཆུང་ཆུང་ག་དུ་ལས་འདུག་ནི་འདུག་སོ་སོ་ཆ་ར་ཁ་ཤས་ཀྱིས་འདི་པི་ཆར་རེད་ལས་འདུག་པི་ཆར་འགྲོ་རེད་ཤག་པི་ཆར་ཅུ་ཏུ་པི་ཆར་ཨ་ནི་ཁ་ལོ་ད། ཁྱོད་ཚོ་དོ་ན་སྤྲད་སུ་གཅིག་དགའ་བོ་ཆེ་ར་ཨན་ཊི་ཡིན་ན་རེད་མོ་ས་ཡིན་ན་རེད་ཨིན་ཚ་དུ་འགྲོ་རེད། ངས་ཁོ་ལ་ག་དུ་ལས་ཡོད་འདི་ཆ་ཤ་རེད་ཨིན་ཚ་དུ་འགྲོ་འདུག་ཨ་ནི་ཤེ་བོ་ད་ཡ་མང་ང་འགྲོ་བྱེད་ཨ་སོ་སོ། དེ་དུ་ང་ཚོ་ཕེན་ལོ་ལས་ཆུ་ལབ་འགྲོ། མེ་ཀབ་བྱོས་འགྲོ་དེ་མང་དུ་འགྲོ་འདུག་ཡ། གཟུགས་པོ་རྟག་པར་གཟུགས་པོ་འཁྲུ་བ་འགྲོ་འགྲོ་བྱེད། མེ་ར་ནས་རེད་དེ་བྱོས། འདི་ཚོ་ཇ་མ་འགྲོ་ཁྱོད་ར་ཚུ་ཚུ་གཅིག་ཆ་ག་ས་གྲོགས་མོ་ལ་སྐད་ཆ་དྲིས་ཏེ་ལེན་པོ་འདོད་ལེན་པོ་འདོད་ཁ་ཆ་ཕ་ཆོ་ལེན་པོ་མཐོང་བསམ། ལེན་པོ་འདོད་ལེན་པོ་འདོད་ཨམ་ཆོ་ལྟ་ཡ་ཁྱོད་ར་ལེན་པོ་འདོད་ལེན་པོ་འདོད་ལ་དེ། ད་འདི་ཤ་ཡི་རོ་ནི་འགྲོ་མཐོང་འདུག་ལ་ནས་ད་དུ་མ་འགྲིག་གེ་ཇོ། ད་དེ་ཇོ་ཤེས་གོ་ན། ཕ་ཆོ་ལེ་འདོད་ཡ་དེ་མི་འདུག་ཞེས་ད། ཁྱོད་ར་འགྲམ་ལ་ལེ་འདུག་ཁ་ནས་ཐོན་གྱི་མི་འདུག་འོ་དེ་བཤད་དུ་བཅུག་ཅིག་ཉིན་མོ་མང་པོ་ངས་ནི་ཁྱོད་ར་བསམ་ནི་དེ། ང་ནི་ད་ལྟ་བར་དུ་ཁྱོད་ར་དྲན་ནི་དེ། ཁྱོད་ར་དྲན་ནི་དེ། ཨོ། ལོ་གཅིག་ལོ་གཉིས་བར་དུ་སྒུག་ག་རེ་སྒུག་ན་བསམ་གི། སྒུག་ནི་དེ། ཨོ་དེ་ང་ཞེ་ཡག་པོ་ཤེས། ཁྱོད་ར་འགྲམ་ལ་དུ་ང་ཁ་ནས་ཐོན་གྱི་མི་འདུག་འོ་དེ་དངོས་གནས་རེད་ཤག་ཁ་ནས་ཐོན་གྱི་མི་འདུག་ག་ཚོད་ལས་ཡོང་ཚར་ཨེ་པི་ལི་ཀེ་ཤན་འགྲོ་ད་ད་ད་མི་འདུག་ལ་ནི་ཉོབ་ཐིང་བྱས་བྱས། དེ་ངས་ལ་ར་ནས་ཁོ་ལ་ཡ་ཇོ། བྱེད་འདུག་ནི་བྱེད། དེ་བྱེད་འདུག་ཁ་ཤས་ཡང་རྫུན་མར་བསམ་གྱི་ཡོད་ར། ཕི་ལིང་ཨ་སི་ལི་འདུག་ཨ་ནི་འདི་ཚོ་སོ་སོ་སོ། འདུག་བ་བཅས་དྲན་མི་འདུག་མཛེས་དུ་འགྲོ་རྒྱུ་འགྲོ། མཐོང་ར་ཨོ་འདུག་བ་ད་འདི་ཆེ་དྲན་མི་འདུག་ད་འདི་ཅིག་འདྲ་མི་འདུག་ཡོད་ར། ལག་པ་ད་ད་ལྟ་རྫུན་མ་ཆེ་ལ་མེད་ད་ཡང་ཁྱོད་ཚོ་འཇོག་ཚོ། ཕ་ཆོས་དེ་ཧ་གོ་ར་གོ་མེད་ར་ང་ཚོ་ལ་གོ་ར་མེད་ར་ཡ། ཐར་མགོ་ལྟ་ར་འདྲི་དུས། ངས་ད་ལ་ཉོ། ང་ཚོ་ལ་མ་ཉོ་ཐར་མགོ་ནས་ལྟ་ཉོ་ར། ཐར་མགོ་ནས། ཚོང་དེ་ནི་ཀིབ་ཐེངས་ཅིག་རྐང་བཙུགས་མཚམས་མཚམས་འགྲོ་གི་ཡོད་ན་མཚམས་མཚམས་འགྲོ་དྲན་གྱི་འདུག་སློབ་གྲྭ་འདི་ལས་འདི་རྡོག་རྡོག་ཡོད་ན། ཁོ་འདུག་སེ་འགྲོ་ན་འགྲིག་གོ་ད་ཡང་འདུག་སེ་འགྲོ་ལས་བྱེད། ད་ཡང་ཁ་ཐུག་ཁྱི་ཡིན་ན་ག་ཞིག་ད་དངོས་གནས་ཡིན་ནི་མིན་ནི་ཧོ། ཨེ་ཇོ་ཟེར། ད་ང་ཚོ་རུམ་ནང་ན་ཆབ་ཁང་འགྲོ་བརྗོད་ར་ད། ཁ་ཐུག་གལ་སྲིད་ཕར་ཕྱོགས་ལངས་དུས་ཐུང་ར་ཏུར་ཏུར་ཏུར་འགག་འགྲོ་འདུག་ཁང་གཅིན་པ་དེ་འགག་འགྲོ་ཡ་ཅོ་ཡ་འཛུལ་འགྲོ་ཡ་གཞན་དེ་འདྲས་བབ་རན་ཁང་། ཨ་འདི་ནས་ལ་ཧོར་ཐུ་མ་སེང་དྲང་པོ་བཤད་འདུག་སྙེ་མ་པུ་ར་དེ་སི་པེར་རེད་ཤུད་པེར། སྙེ་མ་ཅི་དགའ་བོ་དང་བརྩེ་བ་ཞིག་འདུག་དངོས་གནས་དྲང་གནས་ཀྱི་པད་ཁོ་ར་དེ་པི་ཡོར་ལོབ་རེད་འདུག་ད་སྙེ་མ་ཅི་ལེན་ད། ད་དེ་སང་ཡོད་ད་ཡོད་གུ་ར་ད་དེ་སང་ད་ངས་མང་པོ་ད་མཐོང་མ་སོང་། དེ་སང་ཅད་མང་ནི་ཅད་བི་ཡ་རེད་འདུག་ད་ཕཊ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 ། དེ་སང་ཕཊ་ཕཊ་ཕཊ་ཁོ་ར་ལ་ཞིག་འདུག་ཡ་ཕོན་ནང་ལ་ཕོན་ནང་ལ་ཝ་སབ་བཏང་བཏང་། བེ་ཀབ་ལམ་སང་ཆགས་ཡིན་འདུག་ད། སྙེ་མ་ང་ཚོ་འདྲ་ཡོད་མ་རེད་ལ་མཐོང་མ་སོང་། ད་ལྟ་བར་དུ་ཕར་ཕྱོགས་ད་ཧ་གོ་གི་མེད་ལ་མ་མྱོང་། ད་ངའི་རོགས་པ་བུ་མོ་ཁོ་ར་ཧ་གོ་གི་ད། ཁོང་ཚོ་ཀྱག་ཀྱག་ཞིག་རེད་ད་ཀྱུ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 ་ལས། ཨ་ནི་གཞས་བཏང་ཡ་ཅོ། आजकल तेरे मेरे प्यार के चर्चे། ཨ་ཅག་མ་ལ་དང་ལ་ནས་ཁོང་ཚོ་རྙེད་ཚར་གི་རེད། བི་གེ་འགྲོ་རྒྱ་རེ་ཚེ། དོག་རོ་འགྲོ་སྐྱོ་རོ་བྱེད་སྐྲ་འགྲོ་བྲེ་རོ་བྱེད་ད་ད་རེས་ཡིན་ད་རེད་ན་ཨུ་ཚུགས་ཡོད་ཀྱི་ཡོད་ད། ཨ་ཅག་ཡོད་ལོ་རྒྱུ་རྒྱུ་ལས་དེ་དུས་ང་རང་ཆུང་ཆུང་འགྲོ་ར་ད་ཁོང་ཚོ་ཕུ་ར་ཆས་འགྲོ་རེད་ར། ཨ་ཅག་རྐྱང་ལས་ཡོད་མེད་བློ་ཁོག་ཆེ་མེད་ཁོང་ཚོ་ཐུས་ལས་གོ་བ་ལ་ཞུ་གུ་ར་བློ་ཁོག་ཆེ་མེད་འདི་ད་ཚོར་ཐད་འདི་རི་ག་ལས་ཨ་ཅག་ང་ཞེད་དར་སི་གི་ཕ་ཆོ་ད་གར་མ་གར་མ་ཞིག་འགྲོ་འདོད་ལ་མེད་མེད་ཨ་ཅག་ང་ཡོད་ཞེད་དུ་ལས་མེད་པིས་ཀི་བམ་རེད་ལ་ཡ་ཐུ་མ་སོ་ཕ་ཆོ་དེ་ཧ་གོ་མེད་ར་ཉིན་ཅན་ཧ་གོ་ན་ཡ་ཅིག་གི་ཅ་འགྲོ་བཤད་ཡོད་ར། ཧ་གོ་ར་གོ་མེད་ང་ཚོ་ཅེ་ལ་མ་མྱོང་། ཐག་རིང་པོ་ནས་ལྟ་ཡ་གཅིག་པོ་ཅིག་རེད་ད། ཤོ་རུམ་ནང་ལྟ་རྒྱུ་ཨེ་ཊི་ཨེམ་གྱི་དོག་རོ། ལག་པ་འཆང་གི་མེད་བ་ཐག་རིང་པོ་ནས། ཤོ་རུམ་ནང་ཨེ་ཊི་ཨེམ་དང་དེ་འདྲ་ཡག་དེ་འདྲ་དེ་བྷི་རེན་ཌེཌ་མང་པོ་ཞིག་ད་དེ་སང་། ཐག་རིང་པོ་ཕྱི་ལོགས་ནས་འདི་ལྟ་ར་ཆག་པ་དང་ཏུར་ཏུར་ཏུར་ལོག་འགྲོ་བ་ལག་པ་འོག་འཆང་གི་མེད་ད་ལྟ་ཡོད་ད། ཧིལ་དེ་གའི་སྙིང་རྗེ་ལ་སྦྱིན་ཁུ་ཐུག་སྙིང་རྗེ་ལ། འོ་དེ་འདྲ་འགྲོ་ར་ཤེས་ན་ནི་འགྲིག་སྐྱོ་མོ་མོ་རེད། ཁོ་གས་སྙིང་རྗེ་ལ་མ་མྱོང་ལ་ད་ཉེ་པ་ཁོ་ག་ཅེ་དེ་ཧ་གོ་ཡོད་ན། ཡང་ཕ་ཆོ་དེ་རི་ཨེག་ཤན་འགྲོ་ཅིག་ཏིག་གི་ཡིན་ར། མ་ལབ་ན་ག་འདྲ་ཚ་དགོས་ད་ང་མོག་མོག་ཟ་འདོད་ཡོད་ན་ཟ་ཁང་འགྲོ་ན་ངས་བྱམས་པ་མོག་མོག་ཟ་ཡི་ཕྲུ་གུ་འདུག་ལབ་ན་ཧ་གོ་རོགས་ཡ། ང་ཚོ་དེ་དུས་མོག་མོག་ཟ་ཡི་ཕྲུ་གུ་འདུག་ལབ་ཡ་མེད་རེད། ཕ་ཆོ་དེ་ཧ་གོ་མེད་རེད། ད་ཨེ་འདྲ་འགྲོ་རེད། ཡང་ཁ་ཤས་ཀྱི་བསམ་སྲིད་རེད། ཁྱོད་ཚ་ལ་དེ་འདྲ་ག་བ་ཡོད་གི་རེད་ན་ཨེ་འདྲ་ང་ཚོ་ལབ་མ་མྱོང་རེད། ང་ཚོ་པོ་ར་ཕིས་ཀི་བམ་ར་ཤེས་རྒྱུ། ངས་ཁོ་ལ་ཕིས་ཀི་བམ་ལོས་ཁོ་ང་ལ་ཕིས་ཀི་བམ་ལོས་ང་རང་ཚོ་མེད་རེད། བམ་པ་ར་བ་རེ་མེད་ཕིས་ལ་ལྷག་དེ་རྒྱུ་དེ་འདྲ། ཙ་ར་ཏུ་མེད་ཏུ་རུ་སི། ཆུ་བ་ཐེན་དེ་འདི་ཡ། ཆུ་བ་འདི་བང་རྒྱུ་གཅིག་པ་གཅིག་ཡ་རེད། ཆུ་བ་ར་དང་གཅིག་པ་རེད། ད་ང་རང་ཚོ་ཡོད་མ་མིན་ཅི། དེ་སང་ད་ཧང་སང་གི་འདུག་ག་འདྲས་རྒྱུག་གི་འདུག་དེ་སང་ད་ཕ་ཏྲ་ཕ་ཏྲ་ག་འདྲས་རེད། མེ་སེ་ཇི་ཐེངས་མ་གཉིས་བཏང་ཐུག་ག་འགྲོ་གི་འདུག་ལམ་སང་། དེ་སང་ག་འདྲས་བྱེད་ཡོད་ན་ཧ་གོ་མ་སོང་། ད་ང་ཚོ་ཉི་མ་འདྲས། ད་ད་ལྟ་ཡིན་ན་ང་ངོ་ཤེས་ཀྱི་དེ་འདྲ་ཧ་གོ་གི་ཡོད་རེད། ང་དེ་འདྲས་ལ་ཡི་ཐུག་མི་འདུག་བྱེད་ཐུག་མི་ད་ལྟ་ཆང་ས་རྒྱག་ས་ར་ཉེ་ཅིག་ཁྱོ་ག་ཡོད་ར། ཁྱོ་ག་ལམ་འགྲོ་རང་ད། ད་ལྟ་དྲན་མི་འདུག་ང་རང་མེ་ཏོག་རང་དྲན་མི་འདུག་ད་དྲན་གྱི་མི་འདུག་ལ་སི། རེད། Past and past ལི་ད། never ཁ་ལེ་ཏོ come back རེད། future རེད་ཅི་ལི་ད། ད་འོ་དེ་འདྲ་རེད། ཉི་མ་ཚ་ཚ་ཁྱོ་ཚ་ཚ་ར་ཉེ། ང་ཁོ་ལ་ཤི་གི་ཡ་ཁོ་ཉེ་དེ་རེད། ཁོ་གི་ང་ལ་ཤི་གི་ར་ང་ཉེ་དེ་ཡོད་དཔེ་སྐྱིད་པོ་འདུག་ད་ཉི་མ་ང་འདི་གྲས་དགའ་བོ་ཡོད་ར། ད་ལྟ་ཉི་མ་ངའི་སྦྱིན་བདག་སྐྱེ་དམན་ཅིག་རེད། རྨོ་མོ་ཅིག་རེད། ད་སྦྱིན་བདག་སྐྱེ་དམན་དེ་ད་ཞག་ཞིག་ར། རྨོ་མོ་རྒན་གོག་ཅིག་རེད། འོ་ད་རྨོ་མོ་དང་སྐད་ཆ་ཡོད་དྲིས། རྨོ་མོ། སྤོ་སྤོ་ག་འདྲ་ཐུག་རེད། སྤོ་སྤོ་ག་འདྲ་ཐུག་རེད་ལབ་ཡོད། སྐད་ཆ་ཡོད་གྲས་དགའ་བོ་ཡོད། ཨ་ནི་རྨོ་མོ་ལ་རེད། སྤོ་སྤོ་ད་ལྟ་སྤོ་སྤོ་དེ་མར་ལྟ་ལ་སྔན་སྤོ་སྤོ་བོད་ལ་ཅིག་ཡོད་རེད་ལ་ས་ལེ་ལེན་པ། འདི་ལ་ཅིག་བོར་ཏོག་ཏུ་ཐང་གོ་ཁྱེད་རྣམས་ཅིག་ཙིར་མ་ས་དེ། འོ་དེ་སྤོ་སྤོ་དེ་ཉི་མ་བོད་ལ་སྤོ་སྤོ་ཡོད་རྫིག་པོ་ལ་རྨོ་མོ་ཡོད་སྙིང་རྗེ་མོ། དེ་དུས་རྨོ་མོ་དེ་ལོ་75ཡ་80ཟིན་གྱི་ད། ལོ་80ལ་ཨེ་འདྲ་མཛེས་མ་དེ། ཨ་ནི་ངས་ལབ་ཡོད་ལོ་80ལ་རྨོ་མོ་ཨེ་འདྲ་མཛེས་མ་དེ་ལ་གཞོན་གཞོན་ད་གཞོན་གཞོན་ད་མེར་མེར་ལ། ཡོད་མཛེས་མ་ཡོད་འདྲ་ཨ་ལེན་པ་ཨང་། རྨོ་མོ་ཡོད་མཛེས་མ་བྱས་ཨ་ནི་སྤོ་སྤོ་ཡོད་རྫིག་པོ་ལ། ཁོ་རང་ནི་བོད་ལ་ནང་ན་འདི་ཡོད་སོང་བ་རེད། བ་ཙི་འགྲོ་འདི་འདྲ་ཡིན་ཟེར་ཁུ་འགྲོ་སྤོག་འདི་ཡོད་ཟེར་ཨ་ནི། བོད་ལ་ད་ཞེ་དྲག་རེད་ཙི་ལ་ཟེར། རྨོ་མོ་དེ་སྤོ་སྤོ་དེ་ལ་ཡོད་དགའ། སྤོ་སྤོ་དེ་རྨོ་མོ་དེ་ལ་ཡོད་དགའ། ད་རྨོ་མོ་དཔེ་ཁོ་རང་ལས་ལ་ཁྲིད་མེད་ཡིན་གྱི་ར། བརྩེ་བ་གོ་ཤེས་མ་ཤེས་བྱས་རྨོ་མོ་གོ་བདེན་མདོག་མ་ལངས་ཁོང་དུ་འགྲོ་མདོག་ལངས་རྒྱ་གར་ལུང་པ། ད་རྨོ་མོ་རྒྱ་གར་ལུང་པ་འགྲོ་གི་ཡིན་ད་ང་ཁྱོད་ཚོ་བདེན་མདོག་ལངས་གི་མི་འདུག་ལ་དོ། སྤོ་སྤོ་དེ་ཁ་ཆེ་ནས་ལ་སྤོ་སྤོ་ངུ་དུ་ལ་ས། ཁ་ཆེ་ནི་ཁྱོད་ར་ལུག་གི་སྦྱིན་བདག་པོ་ར་ཁྱོད་ར་ཆི། ར་སྦྱིན་བདག་པོ་ར་ཁྱོད་ར་ཆི། ནང་འདི་གི་སྦྱིན་བདག་པོ་ར་ཁྱོད་ར་ཆི། ཁོ་འགྲོ་འཇོ་ར། འདི་པོ་ར་བོས་ཁྱོད་ར་འཁྲབ་ཁྱོད་ར་སྐྱིད་པོ་ཆེན་དེ་ང་ལ་གཡུག་མ་འགྲོ་ད་ལར་ལ་ས། རྨོ་མོ་འདི་ང་ཁྱོད་རྣམས་འདི་ཐུག་ས་མ་རེད་ལར་ལ་ས། ཨུ་ཚུགས་རྒྱ་ནི་གཡུག་ལེ་ད་སྤོ་སྤོ་དེ། སྤོ་སྤོ་དེ་གཡུག་ལེ་ར། ཨ་ནི་འདི་ཅན་ནི་ཉིན་ཅིག་རྒྱ་གར་ལུང་པ་ལེ་ར་ནི་མོ་ཨ་སི་ལི་ཁྱོ་ག་ཐུག་ད། ཨ་སི་ལི་ཁྱོ་ག་དེ་རླུང་ཡོད་ཚ་བོར་ལ་ས། རྡུང་འདྲ་མ་འདྲ་བྱེད་ལ་ས། ད་ལྟ་ངས་ཁྱོད་གཡུག་ནས་འགྲོ་ག་ལ་གཡུག་ཅེས་འགྲོ་ཐུབ་མ་ལ་ས། ལས་འགྲོ་ཟེར་གི་ད། ལས་ཡིན་གྱི་ར་འགྲོ་བ་ལབ་ར་ག་ཚོད་རྡུང་ན་ཡང་རང་ཅག་ལོག་ལས་ཡིན་ལ། དེ་དུས་མོ་དགའ་བོ་དེ་གི་ཅི་རྡུང་གི་མེད་ལ། ད་སྙིང་རྗེ་ག་འདྲ་བྱས་ན་སྙིང་རྗེ་སོ་སོ་ལས་ལ་བྲིས་བཞག་རྒྱུ་དེ་ད་ག་རང་ཅག་ཡིན་ས་རེད་དོ། ཌེ་སི་ཊི་ནི་ཡིན་གྱི་ལས་དོ་སོ་སོ་ལས་ལ་བྲིས་བཞག་རྒྱུ་དེ་ད་ག་རང་ཅག་ཡིན་ས་རེད། ད་ཡང་ང་ཚོ་གི་ཡང་ཁྱོད་ཚོ་ལ་འདྲི་ཤེར་བྱས་ནས་ཡང་ང་ཚོ་གི་ཞུ་བ་ཅིག་ང་རང་ཚོ་ཡག་པོ་ཡིན། ཡ་ཞུ་བ་ཅིག་རྫིག་པོ་ཡིན་འདྲི་ཁས་ལེན་མེད་ད། ཉི་མ་དང་འདི་རང་རེད། ཉི་མ་ཡིན་འདྲི་འགྲོ་རེད་ར། འོ་དེ་ལ་ཡང་ཁྱོད་ཚོ་བསམ་པ་ལ་ཡང་ང་ཚོ་ཡང་ཞུ་བ་ཅིག་ཉི་མ་དངོས་གནས་ཁོ་ར་འདི་འགྲམ་འདྲ་བྱས་ན་ལ་ས་ར་ཁེ་ཧང་སང་དེ་ནི་ཁེ་ཡོད་མ་ར། ཁོ་ང་ལ་གཡུག་གོ་ནི་མ་རེད། ངས་ཁོ་ལ་གཡུག་གོ་ནི་མ་རེད། ཡིན་ནའི། ཉི་མ་དེ་ག་ས་ད་ཉི་མ་ཨེ་འདྲ་རང་ཡོད་ར། ཕལ་ཆེར་འདྲ་འགྲོ་དོ་ཨ་ཧེ། མེན་པེར་གྱིན་མཐར་མགོན་ཏག་ཏག་འདི་དོ་ཨ་ཧེ། མཐོང་མི་འདུག་སྐད་ཁོ་ན་འགྲོ་མི་ར། ཨ་མ་སྐད་ཁོ་ན་ད་ཤོར་ལག་པ་ཐམ་ཆེ་བོ་མེད་ད། ད་ཉི་མ་ཡིན་ན་དེ་ལས་དོ་དེ་སི་ཤུད་རོ་མན་སི་ལས་དོ། ཤུད་དེ་སི་རོ་མན་སི་ལས། ཨེ་འདྲ་འགྲོ་རེད་ར། ད་ཉིན་གཅིག་ཁྱེད་ཚོ་དུ་དེ་ག་ཤེར་བྱེད་མཁན་འགྲོ་ས། དེ་ག་ཤེར་བྱེད་འགྲོ་ས། ད་ཁ་ཤས། ད་ག་རེ་ན་མེ་ཏོག་པོ་ཡིན་ད་དེ་མ་ཟེར་མི་འདུག་འོ་དེ་ལས། ཡུན་རིང་པོ་ཆགས་སོང་ལ་ནི་འོ་དེ་གི་ཨ་ནི་ང་རང་གི་འདི་འདྲ་འགྲོ་ཅི། ད་ལབ་སི་ཊོ་རི་བཤད་ཡིན། ཁྱེད་ཚོ་སེམས་ཁྲལ་མ་བྱེད། ལབ་སི་ཊོ་རི། ང་རང་གཉིས་ལ་ལབ་སི་ཊོ་རི་འདི་པུར་ད་ཕུལ་སྐོར་དེ་བཤད་དང་། ཉི་མ་བཤད་སྟངས་ཀྱི་པྲོ་པོ་སི་བྱེད་རྒྱུ་དེ་སྟོན་ཡིན་ན། རྐང་པ་སྐོམ་ཐུབ་ཡོད་ན་སྐོམ་བསྡད་མ་བྱེད། ཀོ་ཤོ་བྱས་ཡིན་ལ་སི་ར། ཅི་ལ་སྟོན་བྱེད་ན་ད། ཨ་ཡོ། ད་འོ་དེ་འདྲ་བྱས་ནས་བཤད་ཡིན་ལ་སི་ར། ད་ཁོ་རང་ག་ཅིག་འདི་སྟོན་ཡིན་ལ་སི་ར། ད་ད་ལྟ་ང་ཚོ་གི་དེ་ག་ས་ད་ང་ར་ངས་ནི་ཁོ་རང་ཁ་ཅིག་སའིཌ་ནས་ཅིག་བཤད་ར། ང་རང་ང་ཅིག་ལོགས་ཀ་ཅིག་བཤད་ཡིན་པ། ངས་ཉུང་དྲགས་ན་མོ་ཅིག་ཏིས་ཏིས་ཨེཌ་བྱེད། ང་ངོ་ཆེ་ན་ང་རང་ང་ཅིག་ལས་འཕྲོ་མ་སི་ར། དེ་ས་དུས་ཚོད་ལ་བུ་ག་རེ་བྱེད་ན་ཁྱེད་ཧང་སང་མི་ད་ཡ། བུ་མོ་གི་ཡང་འགྲམ་འགྲོ་ན་ན་ཡང་ས་ནས་འདི་སྐད་ཆ་དེ་ཁོ་ར་བྲུས་འདུག་ད་ཡ། འདི་ག་ལ་སོ་ཤལ་མི་ཌི་ཡ་ནང་ན་ཞེ་ན་ཚོགས་ད་ཡ། ངས་ཐེངས་ཁོ་ལ་ཡིན་པ་ཁྱོད་ར་ཅིག་བཤད་ང་ཤེས་མེད་ལ་མ། མགོ་ཡོད་ན་སྔ་མ་གར་ཞིག་རེད། དེ་ས་སོ་ཤལ་མི་ཌི་ཡ་ལ་ན་ར་ཞེ་ན་ཚོགས་ར་ཡ། ང་ར་སུ་གི་སོ་ཤལ་མི་ཌི་ཡ་ན་བླུག་གོ་ར། ད་འདི་བརྙན་ཐུང་དེ་ག་བ་ག་བ་འགྲོ་གི་ཡོད་སུ་ཧ་གོ། ང་མ་ལ་གོ་བསམ་ས། दिल में मत रखना ལབ། ད་ངས་སྔོན་ཆད་ཁོ་ལ་ཐང་གི་ལ་ཡིན་པ་བརྙན་ཐུང་སི་ཊར་ཊི་མ་བྱེད་ཡིན། ཁྱོད་ར་ལབ་པ་པོ་ཁྱོད་ར་བཟོས། ང་སྐད་ཆ་དྲིས་གོ། ང་བུ་མོ་རེད་ལབ་ན་ཡག་པོ་ཡོད་མ་རེད་ལབ་པ། ཨ་ཁོ་ལབ་ཀྱི་མི་འདུག་ཁྱོད་ཚོ་མཐོང་ཡོད་ཀྱི་རེད། ལབ་ཡ་མི་འདུག་ར་ནི་ང་དེ་བཞིན་སྣོན་པ་མ་རྒྱག་རང་རྒྱག་ཤེས་ན་ངའི་སྣོན་པ་རྒྱག་རྒྱུ་དེ་རྫུན་མ་དེ་འདྲ་ཁྱད་མ་རེད། འོང་རིང་པོ་ཆགས་ཡོད་ཀྱི་རེད། རྫུན་མ་དེ་འདྲ་ཁྱད་མ་རེད། ད་ཡང་ཁྱོད་ཚོ། ཡང་ཁྱོད་ཚོ་གི་ཡང་དེ་འདྲའི་ད་ཁ་ཡིན་སྲིད་ཀྱི་རེད། རྫུན་མ་ཚ་འདྲ་མི་འདྲ་ཆེ་ཡོད་ཨེ་འདྲ་ཁྱད་མེད་རེད། པོ་སི་མེན་དེ་དེ་བུ་མོ་དེ་དེ་རེད། ཨ་ཡ་ཇོ་ཡི་ཚོ་ཤ་ང་ཚོ་བརྙན་ཐུང་ད་ར་ཙམ་བྱ་ཡ་ཡིན། ཨ་ནི་མི་ཁྲིད་ནས་འདི་རང་ལྟ་རོགས་བྱེད། ཨ་ནི་ང་རང་ཡིན་ནོར་འཁྲུལ་བྱུང་ན་དགོངས་འགལ་མེད་པ་ཞུ། ད་ལྟ་དེ་འཇིམ་གྱི་ཁྲལ་ར་ན། ད་ང་ཚོ་གི་ར་རི་ཡལ་ཊི་སྟོན་ད་ཡང་ཁྱོད་ཚོ་ད་ལྟ་བར་དོན་དེ་སུ་ཞིག་གི་ཤེས་མེད་ཡིན་གི་ར། ང་རང་ཚོ་གི་ཤེས་ཡིན་པ། འདི་བཟོས་དེ་རྒྱུ་མཚན་དེ་ཡང་མི་ལ་ཁོག་པ་ནག་པོ་བྱས་ད་དེ་འདྲ་ཁྱད་མ་རེད་ར། ནི་མིང་ནི་ལབ་མེད། མིང་ནི་ལབ་མེད་ར། དེ་ག་སྤོ་སྤོ་རྨོ་རྨོ་དང་ཁོ་སའིཌ་དང་ངའི་སའིཌ་འདྲ་ལབ་ཡོད་ར། ད་ཁོ་བ་ཟི་ད་ལྟ་ལྟ་གི་ཡོད་ན། ད་དེ་ཚོ་སྙིང་རྗེ་འདྲ་ཕྱིན་ན་ཨེ་འདྲ་ཞིག་འདུག་བསམ། དགའ་ཤ་ལས་ཚེ། འདི་ང་ཡ་རྒྱ་ཡིན་ན་ཏག་ཏག་ཡིན། ཨོ་སྤུ་གུ་གཉིས་འདི་ངའི་ཨ་ཅེ་རེད། སྤུ་གུ་ག་འདྲ་ཆེན་པོ་ཆགས་ཡ། ད་ལྟ་བུ་མོ་མཉམ་བསྡད་ནས་ན་སྤུ་གུ་གཅིག་འཛིན་གྲྭ་10་པ་གཅིག་ལྔ་པ་སླེབས་ར། སྔོན་མ་མཉམ་བསྡད་འདི་ཕོ་གསར་མོ་གསར་ཆགས་སོང་། རེད་རེད། ང་དང་དུ་བསྡད་ནས་ར། ད་ད་ལྟ་ཁོ་བ་ཅེ་ལོ་གཅིག་པ་དེ་ནི་སྤུ་གུ་ཆེན་པོ་ཆེན་པོ་ཆགས་ཚར། ཆང་ས་བརྒྱབ་ཚར་ར། ད་ད་ཨེ་འདྲ་འགྲོ་རེད་སྙིང་རྗེ། ད་སོ་སོ་སོ་ལས་རག་དུས་ཐང་གི་ཡང་ལས་ག་ཅིག་གྲུམ་ཤེས་ས། སྤོ་སྤོ་རྨོ་རྨོ་ཡང་གྲུམ་ཤེས་དེ་ད་ག་རང་ཅག་རེད། ཡང་ན་ང་ཚོ་བརྙན་ཐུང་ད་ག་རང་ཙམ་བྱ་ཡ་ཡིན། ཐུགས་རྗེ་གནང་། མེ་སེ་ཇི་ཤི་མ་ཤི་ལས་དེ་ཤིན་བཱའི་བཱའི། फिर मिलेंगे जल्दी जल्दी।